བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རབ་གནས་ཆུ་ཡོས་བོད་ཟླ་དང་པོའི་ཚེས་15་ཕྱི་དྲོའི་དུས་ཆེན་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཆར་ཅན་ལྟར་སྐྱེས་རབས་ཀྱི་གསུང་ཆོས་དང་ལྷན་དུ་སངས་རྒྱས་ཆོས་ཚོགས་ཀྱི་སྒོ་ནས་སེམས་བསྐྱེད་ཀྱི་ཆོས་འབྲེལ་ཡང་སྩལ་གནང་མཛད་སོང་། བོད་ལ་ཡང་ད་ནམ་རྒྱུན་གྱི་ང་རང་ཚོའི་སྨོན་ལམ་ཆེན་མོ་ཚོགས་ཡག་ད་དེ་ཚོའི་གྲས་དེ་གནས་སྐབས་དཀའ་ངལ་འཕྲད་བསྡད་པ་ཅིག་རེད་དེ། ཡིན་ནའི་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པ་ཚོས་གང་ལྟར་ང་ཚོ་བོད་རྒྱ་ཆེའི་མི་མང་གི་ཅིག་གི་སེམས་ཁུར་དེ་ཨ་ནི་བསྟན་པ་དང་འགྲོ་བའི་དོན་དག་གི་དཔེ་ལྷག་བསམ་སྙིང་སྟོབས་ཡོད་བསྡད་པ་དེ་ང་ཚོས་དེ་མུ་མཐུད་ནས་ཡོད་དེ་གྱིས་བྱས། ཨ་ནི་ང་ཚོ་བཙན་བྱོལ་ཞེས་བསྡད་དེ་ཡོད་རེད་དེ། ཡིན་ནའི་གང་ལྟར་དེ་སྔའི་སྔོན་གྱི་སྐྱེས་བུ་དམ་པ་ཚོའི་ཕྱག་བཞེས་ག་འདྲས་ཡོད་པ་དེ་ང་ཚོས་དེ་མུ་མཐུད་ནས་རྒྱུན་འཛིན་ཐུབ་ས་རེད། དེ་དང་ཕྱོགས་མཚུངས་རྒྱ་ནག་ནང་གི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་བསྟུན། རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལའང་འགྱུར་བ་འགྲོ་རྒྱུ་ཡིན་པ་གསལ་པོ་ཡིན་ལ། རིང་པོར་མི་ཐོགས་པར་རྒྱ་ཧོར་བོད་གསུམ་ནང་རྒྱལ་བའི་བསྟན་པ་རྒྱས་པའི་ཡིད་ཆེས་ཡོད་པ་ཡང་བཀའ་སྩལ་གནང་མཛད་སོང་། ལོ་རྒྱུས་ཀྱི་ཐོག་ནས་བྱས་ན་ང་ཚོ་རྒྱ་ནག་རྒྱ་ཧོར་བོད་གསུམ་ཟེར་དེ་ཡི་དེ་སྔར་སངས་རྒྱས་ཀྱི་བསྟན་པ་དར་ནས། ད་བར་སྐབས་དར་རྒུད་སྣ་ཚོགས་བྱུང་བ་མ་གཏོགས་གཞན་བསྟན་པ་དངོས་གནས་དྲང་གནས་ཀྱི་དཔེ་ཁ་ཤུགས་རེ་དཔེ་ཡོངས་སུ་རྫོགས་པའི་བསྟན་པ་དེ་འདྲ་ཅིག་དཔེ་ཆེ་ཆེར་དར་བྱས་ཡོད་པ་ཡིན་དུས། ད་འཛམ་བུ་གླིང་གི་འགྱུར་འགྲོས་ཀྱི་བཞིན་པའི་འགྱུར་འགྲོས་འདི་འདུག་བལྟས་ཡོང་དུས། ད་གང་ལྟར་རྒྱ་ཧོར་བོད་གསུམ་དེ་སྔ་སངས་རྒྱས་ཀྱི་བསྟན་པ་ཕ་གིར་ཁྱབ་ཆེ་བར་སྐབས་ཉམས་བཞག་པ་འདི་ཡར་སླར་གསོ་ཆོད་ཡ་ཞིག་གི། དེའི་ཐོག་ལ་ཡ་ཨ་ནི་ངས་ཞབས་འདེགས་ངེས་ཅན་ཞིག་སྒྲུབ་ཐུབ་ཡ་ཅིག་གི་ཅིག་གང་ལྟར་ཕྱི་དང་ནང་གི་ཅིག་གི་རྟགས་མཚན་རུ་མང་པོ་ཅིག་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙ་ནས་ང་རའི་ངོས་ནས་སེམས་ཤུགས་སྐྱེད་བྱས། རྒྱལ་དབང་གི་མིང་ཐོགས་པ་ནང་བཞིན་ཅིག་གིས་ད་ངས་བསྟན་པའི་ཞབས་འདེགས་ག་སོགས་རེ་བུ་གའི་རླབས་ཆེན་པོ་ཅིག་སྒྲུབ་བསམ་པ་ཅིག་གིས་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཁྱེད་རང་ཚོ་ཚང་མ་ལོག་གིས་ཐུགས་སྨོན་གནང་ཤོག། དེ་རིང་སྨོན་ལམ་གྱི་ཉིན་མཐའ་མའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་སྔར་རྒྱུན་ལྟར་སྐྱེས་རབས་ཀྱི་གསུང་ཆོས་དང་ལྷན་སེམས་བསྐྱེད་ཀྱི་ཆོས་འབྲེལ་ཡང་སྩལ་གནང་མཛད་སོང་ལ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱེས་རབས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་གྲུབ་མཚམས་ཁུལ་དེའི་སེར་སྐྱ་མི་མང་དང་དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པ་བཅས་མི་གྲངས་སྟོང་ཕྲག་མང་པོས་15་མཆོད་པའི་མཇལ་ཁ་འཚང་ཁ་ཤིག་ཤིག་ངང་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།